བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་16་དང་། སྤྱི་ཟླ་2་པའི་ཚེས་20་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་སྙིང་པོའི་གསུང་ཆོས་དབུ་འཛུགས་མཛད་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོ་འཕྲུལ་སྨོན་ལམ་ཆེན་པོའི་ཚོགས་མགོན་དུ་དབུ་བཞུགས་ཐོག་བཀའ་སློབ་སྩལ་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་རིགས་འདྲ་མིན་ནས་ཡིན་པའི་བུད་མེད་ན་གཞོན་རུ་ཁག་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་སྐོར། ཐའེ་ཝན་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་སྐབས་བོད་དོན་ངོ་སྤྲོད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་སྤུ་རུ་ཝ་ལ་ས་སྐྱ་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། དེ་རིང་ཕྱི་ཚེས་20་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་དབུ་མ་སྙིང་པོའི་གསུང་ཆོས་དབུ་འཛུགས་མཛད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་དངོས་སུ་དབུ་འཛུགས་མ་མཛད་གོང་ནང་ཆོས་ངོ་སྤྲོད་མཛད་གནང་ཡོད་པ་རེད། འོ་ད་སངས་རྒྱས་ཀྱི་ཆོས་ཀྱི་ངོ་སྤྲོད་འདུག་ཟེར་རྒྱུ་རེད་ཤག་གཞི་བདེན་པ་གཉིས་དེ་བཤད། བདེན་པ་གཉིས་ཀྱི་ཁོག་ནས་ཨ་ནི་བདེན་བཞི་དེ་བཤད། དེ་ལ་བརྟེན་ནས་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་ངོ་འཕྲོད། དེ་འདྲའི་གི་ཆོས་དཀོན་མཆོག་སྟོན་མཁན་གྱི་སྟོན་པ་པོ་དེ་ཨ་ནི་རྐང་གཉིས་རྣམས་ཀྱི་མཆོག་ཡིན་པ་ཅིག་ཨ་ནི་ཤེས་ཐུབ་ཡ་ཅིག་རེད་བ། ཨ་ནི་འགོག་ལམ་གྱི་ཆོས་དེ་ཤེས་གོ་བ་ཅིག་ཆགས་ཡོང་དུས་ཙང་ནས་ཨ་ནི་ཆོས་རྣམས་ཀྱི་མཆོག་ཞི་བ་མྱ་ངན་ལས་འདས་པའི་ཆོས་ལ་སྐྱབས་སུ་མཆིའོ། ཨ་ནི་ཚོགས་རྣམས་ཀྱི་མཆོག་འཕགས་པའི་དགེ་འདུན་ལ་སྐྱབས་སུ་མཆིའོ་བྱས་ནས་ཅིག་སླེབས་ཡོང་གི་འདུག་བ། ཟེར་བ་དེ་འདྲ་ཡིན་དུས་གཞུང་ལྟ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཐེངས་འདིའི་གསུང་ཆོས་དེ་བཞིན་དེ་རིང་ཕྱི་ཚེས་20་ནས་24་བར་ཉིན་གྲངས་ལྔའི་རིང་སྩལ་གནང་རྒྱུ་ཡིན་པ་དང་། གསུང་ཆོས་སྐབས་དད་ལྡན་སྟོང་ཚོ་ཁ་ཤས་ཤིག་བཅར་གནང་ཡོད་པ་རེད། ཁ་སང་ཕྱི་ཟླ་2་པའི་ཚེས་19། བོད་ཟླ་དང་པོའི་ཚེས་15་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རབ་གནས་ས་ཕག་ལོའི་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚོགས་གནང་བ་དང་སྦྲགས། ༸གོང་ས་མཆོག་གིས་སྐྱེས་རབས་དང་རྟེན་འབྲེལ་བསྟོད་པ། བློ་སྦྱོང་ཚིག་བརྒྱད་མ་བཅས་ཀྱི་གསུང་ཆོས་བཀའ་དྲིན་སྩལ་གནང་ཡོད་པ་རེད། དེ་ཡང་གསུང་ཆོས་དངོས་སུ་དབུ་འཛུགས་མ་མཛད་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་སྟོང་ཚོ་བརྒལ་བར་སྔོན་འགྲོའི་བཀའ་སློབ་ཀྱི་ཚུལ་དུ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ངོ་སྤྲོད་སྩལ་བ་དང་སྦྲགས། ཆོས་ལུགས་ཚང་མས་བྱམས་པ་དང་བརྩེ་བ། བཟོད་པ། ཆོག་ཤེས་གསུང་གི་ཡོད་པར་བརྟེན། ལོ་ངོ་2000་ལྷག་གི་རིང་ཆོས་ལུགས་དེ་དག་གིས་མི་ལ་ཕན་ཐོགས་སྒྲུབ་ཀྱི་ཡོད་པ་རེད། མིའི་རང་བཞིན་ལྷན་སྐྱེས་ཀྱི་མྱོང་ཚོར་གཙོ་བོ་དེ་གཞན་ལ་བརྩེ་བ་བྱེད་རྒྱུ་དེ་ཡིན་པ་དང་། བརྩེ་བ་ཟེར་བ་དེ་མིའི་བཟང་པོའི་ཡོན་ཏན་གཙོ་བོ་རེད་འདུག་ཅེས་བཀའ་སློབ་སྩལ་གནང་སོང་། མིའི་ཅིག་རང་བཞིན་ལྷན་སྐྱེས་ཀྱི་ད་ཅིག་མྱོང་ཚོར་གཙོ་བོ་ཅིག་ག་རེ་ཟེར་ལབ་ན། གཞན་ལ་བརྩེ་བ་བྱས་པ་ཡིན་ན། ཐོག་མར་སྐྱེས་པའི་ཉིན་མོ་ནས་བཟུང་ཅིག་མ་ཡི་བརྩེ་བའི་འོག་ནས་ང་ཚོ་འཚོ་བ་རེད། འཚར་ལོངས་བྱུང་བ་རེད། མི་ཚེ་ཁོ་ར་བརྩེ་བ་ཟེར་མཁན་དེ་ང་ཚོ་མིའི་ཅིག་བཟང་པོའི་ཡོན་ཏན་གཙོ་བོ་ཅིག་རེད་ཤག་དེ་མི་འཚོ་ཡག་ལ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། ཆོས་ལུགས་ཚང་མ་ལོ་ཆོས་ལུགས་དེ་དེ་མིའི་ཆོས་ཡིན་པ་ཡིན་དུས་ཙང་ནས། མིའི་བཟང་པོའི་ཡོན་ཏན་གཙོ་བོ་དེ་རྩལ་འདོན་བྱས་ནས་གསུངས་བསྡད་ཡ་ཅིག་ཁོ་ཆོས་ཉིད་རེད་བ། མུ་མཐུད་༸གོང་ས་མཆོག་གིས་ཆོས་ལུགས་ཚང་མས་བྱམས་བརྩེ་གོང་འཕེལ་གཏོང་རྒྱུའི་ཐོག་གསུང་གི་ཡོད་པར་བརྟེན། ཆོས་ལུགས་ཚང་མར་གུས་ཞབས་བྱེད་དགོས་པ་དང་། དེ་ཡང་སོ་སོའི་ཆོས་ལུགས་ལ་དད་པ་དང་གུས་པ་དེ་ཆོས་ལུགས་ཚང་མར་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་གནང་ཡོད་པ་རེད། གཞན་ཡང་༸གོང་ས་མཆོག་གིས་ང་ཚོ་བཙན་བྱོལ་བ་རྣམས་དོན་གོ་ཆོད་པ་ཞིག་བྱེད་དགོས་པ་དང་། ང་ཚོ་བཙན་བྱོལ་ནང་དུ་ཡོད་པའི་བོད་མི་རྣམས་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ནས། གཞིས་ལུས་རྒྱ་ཆེའི་མི་མང་གི་བློ་གཏད་བཅོལ་ས་ཞིག་དང་སྙིང་སྟོབས་སྐྱེ་གཞི་ཞིག་དེ་བཞིན་རེ་བ་སླེབས་ས་ཞིག་ཆགས་ཡོང་གི་འདུག་ཅེས་དང་། རྒྱ་མི་རིགས་དང་ལྷན་དུ་གྲོགས་པོའི་ངོ་བོའི་ཐོག་ནས་བོད་དོན་བདེན་མཐའ་གསལ་རྒྱུ་ཡིན་པ་དང་། དེ་ཡང་གཉིས་ཕན་གྱི་ཐོག་ནས་སེལ་རྒྱུ་ཡིན་སྐོར་བཀའ་སློབ་སྩལ་གནང་བ་མ་ཟད། ད་ལྟ་དུས་ཚོད་གཉན་འཕྲང་ཅན་འདིར་ང་ཚོའི་མི་རབས་དེ་དཀའ་ངལ་མང་དག་ཞིག་མྱངས་ཡོད་ནའང་། ང་ཚོ་བོད་མི་ཚོ་འཛམ་གླིང་འདིའི་ཐོག་མགོ་བོ་བཀྱག་བཀྱག་བྱས་ནས་བསྡད་ཡོད་པ་རེད། དེའི་ཐོག་དུས་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ནས་འབད་བརྩོན་ལྷོད་མེད་གནང་ཡོད་པ་རེད་ཅེས་བཀའ་སློབ་སྩལ་གནང་སོང་། ད་ལྟ་དེ་བསམ་བློ་གཏོང་དུས་ང་ཚོ་བོད་མི་རིགས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་སྔོན་གྱི་བོད་ཨ་ནི་རྒྱལ་བློན་བྱང་ཆུབ་སེམས་དཔའི་ཚོགས་དེ་ཡི་དེ་གི་དངོས་གནས་དྲང་གནས་ཀྱི་བོད་མི་རིགས་དེ་དཔེ་བཙོག་བཙོག་བཟོས་ཤག་ད་དུས་ཚོད་ཁག་པོ་ཞེ་པོ་ཅིག་སྒང་ལ་ང་ཚོ་ད་ང་ཚོའི་མི་རབས་དེ་དཀའ་ངལ་ཞེ་པོ་ཅིག་མྱངས་པ་རེད་དེ། ཡིན་ནའི་ང་ཚོ་བོད་པའི་དཔེ་ལ་ཡ་མཆོད་རྟེན་དགུ་ཤུགས་ལོག་ནས་བང་རིམ་སྐེད་པ་ཟེར་ལབ་པ་ནང་བཞིན་ང་ཚོ་དེ་ཡི་དེ་འཛམ་བུ་གླིང་འདི་སྒང་ལ་ཁ་འཁྱག་འཁྱག་བྱས་ནས་བསྡད་དེ་ཡོད་ད། རྒྱ་མི་རིགས་ཚོ་ལ་ཡིན་ནའི་བློ་གཟུར་གནས་པ་དེ་ཡིན་དེ་དངོས་གནས་ཡིད་སྨོན་སྐྱེ་ཡ་ཅིག་ཆགས་བསྡད་ཡོད་པ། ཤེས་སོང་ང་། ད་དེ་འདྲ་ཡིན་དུས་ད་ཕན་ཆད་ད་ག་ང་ཚོ་སྒྲིག་འཛུགས་ཐོག་ནས་བཤད་པ་ཡིན་ནའི་ཚང་མ་ལོ་ཧུར་ཐག་པ་ཐག་གནང་བྱས། ད་ང་ཚོ་མི་རབས་ཁ་ཤས་ཕྱིན་པ་རེད། ཚང་མས་ཧུར་ཐག་པ་ཐག་གནང་པ་རེད། སྔོན་མ་ཀུན་གླིང་ཨ་ནི་རྫ་ས་རེད། ད་ག་ནང་བཞིན་གྱི་ཨ་ནི་དབང་རྡོར་ལགས་རེད། ཨ་ནི་ཚེ་དབང་རྟ་མགྲིན་ལགས་རེད། ཅེས་ཁོ་རང་ཚོས་ཧུར་ཐག་པ་ཐག་བྱས་སོང་། ད་དེ་ནས་མར་ཕྱིན་ནས་ང་ཚོ་མི་རབས་ཁ་ཤས་ཕྱིན་པ་རེད། རེད་དེ་ཡིན་ནའི་ཚང་མ་ལོག་གིས་ཅིག་དངོས་གནས་ཅིག་ཧུར་ཐག་པ་ཐག་བྱས་པ་རེད། དེའི་གྲུབ་འབྲས་ང་ཚོ་དེ་བཙན་བྱོལ་གྱི་སྒྲིག་འཛུགས་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ས་ཅིག་གིས་ང་ཚོ་དེ་གོང་བུའི་ནུས་པ་དེའི་ཨ་ནི་ཆབ་སྲིད་སྐད་ཆ་གཅིག་པོ་མ་ཡིན་པ་ཆོས་དང་རིག་གཞུང་པའི་རྒྱ་ཆེ་སའི་ཐོག་ནས་ཅིག་འཛམ་བུ་གླིང་སྤྱི་ལ་ཕན་ཐོགས་གང་འཚམ་བྱེད་ཐུབ་ཡ་ཅིག་གི་ད་མཚམས་སླེབས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་དངོས་གནས་ངས་རྟག་པར་འདི་བཤད་བསྡད་ཀྱི་ཡོད། འཕགས་པ་སྤྱན་རས་གཟིགས་ཀྱིས་གང་ལྟར་གདུལ་ཞིང་བྱས་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་རེད། ང་ཚོའི་ད་ལྟའི་མི་རབས་འདི་གིས་མི་དགོས་བཅད་ཡོད་ད། ང་རྟག་པར་དེ་དྲན་བསྡད་ཀྱི་འདུག་ཤེས་སོང་ང་། ས་དེ་འདྲ་ཡིན་དུས་དེ་རིང་འདི་ག་ཁྱེད་རང་ཚོ་ད་ཨ་ནི་བཀའ་བློན་ཚོ་རེད། ཨ་ནི་ང་ཚོ་གྲོས་ཚོགས་ཀྱི་རྣམ་པ་ཚོ་བྱས་ཁྱེད་རང་ཚང་མ་ལོ་དེར་དེ་ང་ཚོ་འཛོམས་བྱས་འདུག་ས་རེད། ཨ་ནི་ང་ཚོ་མི་རབས་ནས་མི་རབས་དཀའ་ལས་བརྒྱབ་ནས་སོ་སོའི་བདེན་དོན་འདི་དང་བདེན་པ་མཐའ་འཁྱོངས་ཅིག་ང་ཚོ་ད་བར་དུ་འདུག་བྱས་བྱས་རེད། ཁོ་བདེན་པའི་མཐའ་ཏན་ཏན་གསལ་གྱི་རེད། ས་འདི་འདྲ་ཡིན་དུས་ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ནའི་ཚང་མ་ལོ་སེམས་ཤུགས་སྐྱེད་བྱས་ཨ་ནི་ཧུར་ཐག་གནང་ཤོག། ཁ་ཉིན་ཕྱི་ཚེས་18ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་རིགས་འདྲ་མིན་ནས་ཡིན་པའི་བུད་མེད་ན་གཞོན་རུ་ཁག་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། སྐབས་དེར་གོང་ས་མཆོག་གིས་དུས་རབས་20པ་དེ་འཚེ་བའི་ལས་འགུལ་ཤུགས་ཆེ་སྤེལ་བའི་དུས་རབས་ཤིག་ཆགས་ཡོད། ད་ལྟ་དུས་རབས་21པ་དེ་བཞིན་འཚེ་མེད་ཞི་བ་དང་བྱམས་བརྩེ་ལྡན་པའི་དུས་རབས་ཤིག་བཟོ་རྒྱུ་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད། བྱམས་པ་དང་བརྩེ་བར་མཚོན་ན་གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བློ་དེ་སྐྱེས་པ་ལས་བུད་མེད་ལ་ཤུགས་ཆེ་བ་ཡོད། དེ་ནི་ལུས་པོའི་གྲུབ་ཆའི་སྟེང་ནས་ཡོང་བ་ཞིག་ཡིན་པ་མ་ཟད། ཚན་རིག་པས་བརྟག་དཔྱད་བྱེད་སྐབས་དེ་ལྟར་ར་སྤྲོད་བྱུང་ཡོད་ཅེས་དང་། ད་ཆ་དུས་རབས་21འདིའི་ནང་ང་ཚོས་བྱམས་བརྩེའི་ཉམས་ལེན་གོང་འཕེལ་གཏོང་ཕྱོགས་ཐད་དམིགས་བསལ་འབད་བརྩོན་བྱེད་དགོས་པ་དང་། ལྷག་པར་ཤེས་ཡོན་གྱི་ལམ་ནས་བྱམས་བརྩེ་གོང་འཕེལ་གཏོང་ཕྱོགས་ཐད་བུད་མེད་ཚོས་འགན་ཆེ་ཙམ་བཞེས་དགོས་འདུག་ཅེས་བཀའ་སློབ་སྩལ་གནང་འདུག། Now, 21st century should be century of non-violence, century of compassion. Regarding compassion, loving kindness, male body and female, physically, female have more sensitive about others' pain. Now, according to some scientists, you see, when one male, one female look or picture someone passing through painful experience, then the response from the female is including heart beating much stronger than male. སྤྱིར་བུད་མེད་རུ་ཁག་དེའི་དམིགས་ཡུལ་གཙོ་བོ་ནི་བུད་མེད་ཚོའི་ཁྲོད་ཁེ་ལས་མི་སྣ་དང་རིགས་གཅིག་རྐང་འཛིན་པ་གང་མང་གསོ་སྐྱོང་བྱས་པ་བརྒྱུད་བུད་མེད་ཀྱི་སྤྱི་ཚོགས་དང་དཔལ་འབྱོར་ཡར་རྒྱས་གཏོང་རྒྱུ་དང་། བུད་མེད་ཚོར་རང་ལ་ནུས་པ་ཇི་ཡོད་གོ་རྟོགས་རྒྱ་སྐྱེད་གཏོང་ཐབས་གནང་རྒྱུ་ཡིན་འདུག། ཉེ་ལམ་ཕྱི་ཚེས་12ནས་17བར་ཐའེ་པེ་འཛམ་གླིང་ཚོང་འབྲེལ་ཁང་ཆེན་གྱི་ཚོམས་ཆེན་ནང་ཕྱི་ལོ་2019ལོའི་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐེངས་27པ་གོ་སྒྲིག་གནང་ཡོད་པ་རེད། ཐེངས་འདིའི་རྒྱལ་སྤྱིའི་རང་བཞིན་ལྡན་པའི་འགྲེམས་སྟོན་སྐབས་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་སྟངས་འཛིན་འོག་ཡོད་པའི་གངས་ལྗོངས་དཔེ་སྐྲུན་ཁང་ཡང་སྔར་བཞིན་མཉམ་ཞུགས་གནང་ཡོད་པ་མ་ཟད། གངས་ལྗོངས་དཔེ་སྐྲུན་ཁང་ནས་རྒྱ་ཡིག་ཐོག་ཡོད་པའི་བོད་དོན་དཔེ་དེབ་དེབ་ཕྲེང་33པ་དང་བོད་དོན་སྐོར་ཡིག་ཆ་ཁག་ཅིག་སྒྲིག་གཤོམ་གནང་ཡོད་པ་རེད། སྐབས་དེར་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གངས་ལྗོངས་དེབ་ཕྲེང་32སྟེ་གོང་ས་མཆོག་གིས་བོད་སྐོར་གླེང་བ་ཞེས་པའི་དཔེ་དེབ་དང་། གངས་ལྗོངས་དེབ་ཕྲེང་33སྟེ་རི་མཐོ་ཆུ་གཙང་ཞེས་པའི་དཔེ་དེབ་དང་འབྲེལ་བོད་དོན་ངོ་སྤྲོད་གནང་ཡོད་པ་རེད། གཞན་ཡང་དོན་ཁང་གི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་ཀྱིས་ཕྱི་ལོ་1988ལོར་བོད་ལྗོངས་སློབ་ཆེན་སློབ་མ་ཚོས་རྔམ་སྟོན་ཁྲོམ་སྐོར་བྱས་ནས་མི་ལོ་30འཁོར་བའི་བྱུང་རིམ་ཁག་ངོ་སྤྲོད་གནང་ཡོད་པ་དང་། གོང་གསལ་ལས་རིམ་ཁག་ཀུན་གསལ་འོད་སྣང་དུས་དེབ་རྩོམ་སྒྲིག་པ་ལྕམ་ལུའུ་ཧུ་ཅུན་ལགས་ཀྱིས་གཙོ་སྐྱོང་གནང་ཡོད་པ་རེད། ཐེངས་འདིའི་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་སྐབས་རྒྱལ་ཁབ་གྲངས་52དང་དཔེ་སྐྲུན་ཁང་གྲངས་735བཅས་མཉམ་ཞུགས་གནང་ཡོད་ཅིང་། ཉིན་གྲངས་དྲུག་གི་འགྲེམས་ཚོང་སྐབས་ ཁྱོན་མི་གྲངས་580,000་ལྷག་གིས་འཛུལ་ཞུགས་བྱས་ཡོད་པ་དང་། ཐའེ་ཝན་རིག་གཞུང་ལྷན་ཁང་ནས་ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་20་ལྷག་ལ་རྒྱལ་སྤྱི་དང་ཐའེ་ཝན་ཆེད་ལས་དཔེ་སྐྲུན་ཁང་གཞན་དང་འདྲ་མཉམ་གྱི་རིན་མེད་ཐོག་ཐའེ་པེ་འཛམ་གླིང་ཚོང་འདྲེན་ཁང་ཆེན་གྱི་ཚོམས་ཆེན་དང་པོ་ནས་འགྲེམས་སྟོན་གྱི་ས་ཆ་ཟུར་དུ་གླས་ཏེ་མཁོ་སྤྲོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་རྣམ་གཉིས་པུ་རུ་ཝ་ལ་ས་སྐྱ་གཞིས་ཆགས་གསར་འཛུགས་གནང་ནས་མི་ལོ་ཧྲིལ་པོ་50་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་མགྲོན་འབོད་གནང་བ་ལྟར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རབ་གནས་ས་ཕག་ལོའི་མཆུ་ཟླ་བ་དང་པོའི་ཚེས་17་ནས་ཚེས་23་བར་དང་། ཕྱི་ལོ་2119་སྤྱི་ཟླ་2་པའི་ཚེས་21་ནས་ཚེས་27་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། མཆུ་ཟླ་བ་དང་པོའི་ཚེས་1་ནི་ཧོར་གྱི་ལུགས་དང་བོད་ཀྱི་གསོ་བ་རིག་པའི་ལུགས་ཀྱི་ལོ་འགོ་ཡང་ཡིན། མཆུ་ཟླ་བའི་ཚེས་1་ནས་ཚེས་15་བར་སྟོན་པ་ཤཱཀྱ་ཐུབ་པས་མུ་སྟེགས་ཀྱི་སྟོན་པ་དྲུག་ཆོ་འཕྲུལ་གྱི་མཛད་པས་ཕམ་པར་མཛད་དེ་དམ་པའི་ཆོས་ཀྱི་རྒྱལ་མཚན་ཆོས་ཕྱོགས་བསྒྲེངས་པའི་དུས་ཆེན་ཁྱད་པར་ཅན་དང་། བོད་ཟླ་དང་པོར་དེའི་ཀླུ་ཐེབས་མེད་པ་མ་ཟད་ཀླུ་ཐོགས་པའི་ཀླུ་བསང་དང་ཀླུ་གཏོར་གཏོང་བ་སོགས་ཀླུ་ལ་གསོལ་མཆོད་བྱེད་མི་རུང་བའི་གནང་རྒྱུ་མེད། ཚེས་15་ཉིན་ཟླ་བ་དེའི་དབུགས་ཐོག་སྲོག་དབུགས་རྒྱུ་ཞེས་དཔྱིད་ཀྱི་རླུང་ཆེན་ལྡང་། ཚེས་30་ལ་ཟླ་བ་དེའི་རང་རྐང་ཁ་བ་ཆར་དུ་འགྲོ། གཞན་ཡང་བདུན་ཕྲག་འདིའི་ནང་ཚེས་21་བར་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་པ་དང་། ཚེས་22་ནས་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་ཁང་པ་གསར་པའི་རྨང་གཞི་ཐོག་མར་འགོ་འཛུགས་འདིང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་ནས་འགོ་འཛུགས་གནང་རྒྱུ་མེད་པ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་སྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་སོགས་སྣང་ས་སྣང་གིས་བསྟན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། རང་རང་སོ་སོའི་ཕ་གི་བཟང་གཞིའི་ཕྱོགས་ལ་ཞལ་གཟིགས་ཏེ་ལས་དོན་རིགས་འགོ་བརྩམ་པར་བྱའོ། གཞན་ཡང་བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་17་དང་སྤྱི་ཚེས་21་རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་སློབ་པ་སློབ་གཉེར་འགོ་འཛུགས་བྱས་ན་བཟང་བ་ཡིན། ཡིན་ན་ཡང་བག་མེད་རྣམས་ཀྱིས་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། བོད་ཚེས་18་དང་སྤྱི་ཚེས་22་རེས་གཟའ་པ་སངས་ཉིན་འབྱུང་འཕྲོད་ངན་པས་གལ་ཆེའི་ལས་དོན་རིགས་འགོ་རྩོམ་རྒྱུ་མེད། ལྷག་པར་དུ་དུར་གྱི་ནང་ཁུལ་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་ལ་འཁྱེར་རྒྱུ་མེད་པས་ངེས་པར་དུ་འཛེམ་དགོས། བོད་ཚེས་19་དང་སྤྱི་ཚེས་23་རེས་གཟའ་སྤེན་པའི་ཉིན་འབྱུང་འཕྲོད་ངན་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་མི་རུང་། ཁྱད་པར་དུ་གཤིན་གྱི་ནང་ཁུལ་གཤིན་པོའི་ཆེད་དགེ་ལས་སྟོན་མོ་རིགས་གནང་རྒྱུ་མེད། བོད་ཚེས་20་དང་སྤྱི་ཚེས་24་རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་བཟང་པོ་ཡོད་ཀྱང་སྤྱི་ཡི་གནམ་སྒོ་ཁེགས་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་རྒྱུ་མེད། ཡིན་ན་ཡང་རེས་གཟའ་ཉི་མ་དར་བས་རླུང་རྟའི་དར་ལྕོག་འཛུགས་པར་བཟང་པོ་ཡོད། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉེན་མེད་ཐང་རུད་འགྲིམ་འགྲུལ་བྱེད་པར་ཡིད་གཟབ་གནང་དགོས། བོད་ཚེས་21་དང་སྤྱི་ཚེས་25་རེས་གཟའ་ཟླ་བའི་ཉིན་འབྱུང་འཕྲོད་ངན་པ་མ་ཟད་ཉི་ནག་ཀྱང་ཆགས་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་བྱེད་པར་ངན་པས་གནང་རྒྱུ་མེད། གཞན་ཡང་མགྲོན་གྱི་ནང་ཁུལ་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱས་ནས་ཐུགས་སྤྲོའི་རིགས་གནང་རྒྱུ་མེད། བོད་ཚེས་22་དང་སྤྱི་ཚེས་26་རེས་གཟའ་མིག་དམར་ཉིན་འབྱུང་འཕྲོད་ཤིན་ཏུ་བཟང་བས་ཆང་སའི་རྟེན་འབྲེལ་དང་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་མིག་དམར་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་ལྷ་བསང་གཏོང་རྒྱུ་སོགས་ལ་བཟང་པོ་ཡོད། འོན་ཀྱང་ཚོང་གི་ནང་ཁུལ་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་དང་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་སོགས་ཚོང་དང་འབྲེལ་བའི་ལས་དོན་རིགས་གནང་རྒྱུ་མེད་པས་འཛེམ་པ་གནང་དགོས། བོད་ཚེས་23་དང་སྤྱི་ཚེས་27་རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་ཤིན་ཏུ་བཟང་བས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཚོང་ལས་ཀྱི་རིགས་དང་ཁང་པ་གསར་རྒྱག་ཁང་པ་སྤོ་བ་སོགས་ལ་བཟང་པོ་ཡོད། འོན་ཀྱང་ཆང་སའི་རྟེན་འབྲེལ་དང་ཕྲུ་གུ་དམར་འབྱར་མིང་གསར་པ་དང་དགའ་སྟོན་གྱི་རིགས་གནང་རྒྱུ་མེད། ཡིན་ན་ཡང་ཚེས་ཆ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་མཆོད་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེ་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་དང་པོ་དེ་རེས་གཟའ་ཉི་མ་དང་མིག་དམར་སྤེན་པ་གསུམ་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་འགོ་རྩོམ་པར་བཟང་པོ་ཡོད་ན་ཡང་བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།